བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བི་ལོག་དེ་ད་ང་ཚོ་ཁ་སང་བུ་མོ་ཆུང་ཤོས་དེ་ད་སྐྱེས་སྐར་བཏང་ཡོད་རེད་བ། དེ་གི་བི་ལོག་དེ་ཨ་ནི་ཁ་སང་ད་འགྲོ་ཐུབ་ཡོད་མ་རེད་བ། ད་དེ་རིང་འོ་དེ་བུ་མོ་ཆུང་ཤོས་དེ་ལོ་1་འཁོར་བའི་གི་ཨ་ནི་སྐྱེས་སྐར་གྱི་བི་ལོག་དེ་བླུགས་ཡས་ཡིན། ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། ད་ལྟ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས། མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ཚང་མ་ལ་ད་གཅིག་ག་རེ་ལབ་སྙིང་བྲོ་སོང་ལབ་ན་ཡ། སྐད་ཆ་གཅིག་ད་སེམས་པ་འདི་གཅིག་ལབ་སྙིང་བྲོ་སོང་ལ་ཡ། འོ་འདི་ནི་ཡང་མགོ་ནས་གཅིག་བཟོས་ཡིན་པ་བི་ཌི་ཡོ། ཨ་ནི་ག་རེ་ལབ་སྙིང་བྲོ་སོང་ལབ་ན་ར། ད་བར་ཌེ་བཏང་ར་ཡ། བར་ཌེ་བཏང་ན་ག་རེ་ཡག་པོ་འདུག་ལབ་ཨོ་ཡ། ད་ང་ཚོ་ངོ་ཤེས་པ་འདི་ཚོ་བར་ཌེ་ཡིན་ལབ་ནས་སྐད་བཏང་གི་ར། ལས་ཀ་བྱེད་མཁན་འདི་ཚོ་གཉེར་ཁོང་ཚོ་དགོངས་པ་ཞུ་ར། གཞན་པ་ཡང་ལས་ཀ་བྱེད་མཁན་ཐུག་ཡ་དཀའ་ལས་ཁག་པོ་འདུག་ཨ། སོ་སོ་བི་ཟི་ཆགས་འོ་ར། ང་ཚོ་ལས་ཀ་མེད་ཀྱི་འདུག་ད་ག་དུས་ན་སྟོང་པ་ཡིན་ན་ཐུག་བསྡད་ཀྱི་ར། དེ་ལ་འགའ་ཤས་ཐག་རིང་པོ་ཐུག་མི་འདུག་ལོ་2་ལོ་3་ཅུ་མ་ཤི་ཐེངས་མ་གཅིག་མ་ཤི་ཐུག་མི་འདུག་བར་ཌེ་ལ་ཐུག་འདུག་གཞན་པ་ཐུག་མི་འདུག་ཡ་ཡ། འོ་འདི་ཡང་ང་རང་བསམ་ཚུལ་ལ་མཚམས་མཚམས་བར་ཌེ་བཏང་ན་ཡག་པོ་འགྲོ་ཞིག་འདུག་སོ་སོ་རྙིང་པ་ངོ་ཤེས་པ་དང་ཚང་མ་ཐུག་ཡས་འཇུ་ཨ་ནི་སྐྱིད་པོ་འགྲོ་ཞིག་འདུག་ཡ། ཡུན་རིང་པོ་ཞིག་ཐུག་ཨ་ནི་སྐད་ཆ་འདྲ་བོ་བཤད་ཨ་ནི་བྱས་ནས་དུས་ཚོད་ག་འདྲ་འགྲོ། སྤྱིར་བཏང་སྐད་བཤད་ཙང་ན་དུས་ཚོད་ག་འདྲ་འགྲོ་ཧ་གོ་མི་འདུག་ང་ཚོ། ཨ་ནི་འོ་འདི་འདུག་དཔེ་སྐྱིད་པོ་བྱུང་སོང་ལ་ཡ་ཇོ། བར་ཌེ་ལ་ད་ངོ་མ་ཤེས་ཀྱི་ཁ་ལོ་ད་མ་ཐུག་རྒྱུ་རྒྱུན་རིང་པོ་མ་ཐུག་རྒྱུ་ཡིན་རེད། ཐུག་ཡ་ཇོ་ཡ་སྐྱིད་པོ་འགྲོ་བྱུང་སོང་ཟེར་བ་ཡ། ཨ་ནི་ཁྱེད་རང་ཟེར་ན་གན་འདྲའི་ཚོར་བ་འགྲོ་ཞིག་སླེབས་སོང་། ང་རུ་ང་ཡིན་འདྲའི་ཚོར་བ་སླེབས་ཀྱི་འདུག་ཡ་ཡ། ད་བར་ཌེ་རུ་བཏང་ར་ཨ་ནི་མ་ཐུག་རྒྱུ་ཐུག་བྱེད་ར་སྐྱིད་པོ་འགྲོ་ཞིག་འདུག་འོ་འདི་གཅིག་ལབ་སྙིང་བྲོ་སོང་ནས། ཡ་ད། ད་ཅ་དར་བྱེད་དུས་ཅ་དར་ད་ཡིན་ཤུགས་ར་ད་ཅ་དར། ཆེད་དུ་དོ་བའི་ཐར་བས་ཆེད་འདི་མ་ཤོར་བ་རེ་དྲུག་མ་ཤི། ག་འདྲི། ཆེད་ཡོད་རེད་ཡོད་རེད། 12་ཡོད་སོང་། ད་ངེད་ཀྱི་ཡོད་ཨ་འདི་བྱེད་དུ་ཡོད་པྲེ་སི་རྒྱག་དུ་ཡོད། ངེད་པྲེ་སི་རྒྱག་དུ་ཡོད་ར། བཀྲ་ཤིས་འཕེལ་གར་དེ་དེ། ད་ངེད་པྲེ་སི་རྒྱག་དུ་ཡོད། ད་དེ་པྲེ་སི་རྒྱག་དེ་སྔས་མགོ་དེ་ཚོ་པར་རྒྱག་ཙམ་པ། ད་ཅ་དར་འདི་དོ་ཅ་དར་རྒྱག་བར། འོ་འདི་རེད་ཁར་ས་ད་འདི་ཀོ་ཊོན་འདི་ཡོད་ར་པྲེ་སི་རྒྱག་གོ་དོ་ཡོད་ཁོ་ར་གཞན་པ་ཚོ་དཔེ་ཆག་ད། ཡ་ད་ང་ཚོ་བར་ཌེ་གི་གྲ་སྒྲིག་བྱེད་དུས་རེད་བཀྲ་ཤིས་དེ། ད་ཀ་རེ་ལ་བཀྲམ་དེ་བཞག་དེ་ན། ཡེ་སི་ཀ་ར་འདི་རེད་ཅི་ཀེན་ཀི་ལོ་10། ཀ་རེ་ལ་ཀི་ལོ་5་ད། ད་འདི་བཀྲམ་དེ་བཞག་བཀྲ་ཤིས་ག་ཅིག་ཡོད། ད་བཀྲམ་དེ་དེ་གྲ་སྒྲིག་བྱེད་དེ། ཡ་ད་བཀྲ་ཤིས་ཅི་ཀེན་བཀྲམ་དེ་བཞག་ཀ་རེ་ལ་ཧ་ཅི་དེ་ཅི་ཀེན་བཀྲ་ཤིས། བཀྲ་ཤིས་ཐང་ཆད་སེ། ད་ཉ་བཀྲམ་དེ་བཀྲ་ཤིས། ད་བར་ཌེ་གྲ་སྒྲིག་བྱེད་དགོས་རེད་ཡོང་གི། ད་ཅི་ཀེན་བཀྲམ་ཚར་རེད་ཡོང་གི། ཡ་ད་མོ་ང་ཚོ་བར་ཌེ་པི་རི་པེ་རེ་ཤན་བྱེད་བསྡད་པ་རེད། དེ་ང་ཚོ་ནམ་ཚོད་བ་ཅིག་བར་ཌེ་ཨ་ནུ་ཕྱིན་ཏེ་ད་ག་ཇར་གཏུབ་ཨ་འདི། ག་ཇར་གཏུབ་མ་ད་ག་ཇར་པགས་པ་བཤུ་དུས་རེད་ལ། ག་ཇར་པགས་པ་བཤུ་དུས་རེད། ཆ་མིན་སུ་བ་ཅིག་བར་ཌེ་རེད། ནམ་ཚོད་ས་གི་ནམ་ཚོད། ཨ་ལེ་ད་ནམ་ཚོད་བ་ཅིག་བར་ཌེ་ར་དེ་ད་མ། ག་ཇར་པགས་པ་བཤུ་དུས་རེད་དེ་ད། ང་ཚོ་ཆ་མིན་བཟོས་རེད་དེ། རེད་བཟོས་མིན་ད་ཤ་མ་ཟ་ངེས་ལ་ཡོ། ཤ་མ་ཟ་ངེས་ལ་ཡོ། འདི་ཨ་ལུ། རེད་དེ་ཤི་དེ་ཨ་ལུ་པགས་པ་བཤུ་ཤི་དེ། ཚབ་ཀྱི། འདི་སྒུག་པ། ད་རིང་སུའི་བར་ཌེ་རེད། ནམ་ཚོད། ཡེ་ལ་ད་ནམ་ཚོད་ལོ་1་ཕའི་ནལ་ལི། ལ་པ་ར། ད་མ་འདི་ད་ག་ཇར་པགས་པ་བཤུ་འདུག་ཨ་ནི་སྟོན་གི་སྟོན་གི་ཆུ་འདི་ར། ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། པ་ར་ཅིག་ལས་མེད་ལ། སུ་ཡི་བར་ཌེ་རེད། ང་ཚོ་ནམ་ཚོད་རྒྱ་ལོ་ཡི་བར་ཌེ་རེད། ནམ་ཚོད་ལོ་1་སོང་བ་ར་ནམ་ཚོད། ད་འདི་ཨ་ལུ་འདུག་འདི་ཨ་ལུ་འདི། ཨ་ལུ་འདི་རེད། བཀྲ་ཤིས་ཨ་ལུ་ག་རེ་ཟེར་རེད། བཀྲ་ཤིས་ཟེར་ད་འདི་ཤེས་བཀྲ་ཤིས། ཨ་ལུ་སུས་སུས་ཟེར་མི་སྐད་ཆ་རེད་ད་ཟེར་ཐུབ་ན། འོ་ད་པ་ར་ད་རིང་རེ་སི་པི་ཚང་མ་ལ་ད་ག་ར་ལ་ཟེར་ག་ར་པ་ར། རེ་སི་པི་ག་ར་ད་མི་ནུ་བཟོས་ངེས་ཨ་མ་རེད། ད་མི་ནུ་ག་རེ་ག་རེ་ཡོད་ལབ་ན་ར་ཆོ་མེན་ཡོད་རེད་བས། ཆོ་མེན་ཡོད་རེད། ཤ་ཟ་མཁན་ལ་ཨ་ནི། ཤ་ཟ་མཁན་ལ་རོ། ཨ་ནི་ཉ་ཡོད་རེད། གྲོ་པ་ཀ་ཙ་ཡོད་རེད། གླང་ཤ་ཡོད་རེད། ཅི་ཀེན་ཡོད་རེད། ཨ་ནི་ཤ་མ་ཟ་མཁན་ལ་བེན་ཌི་ཡོད་རེད། ཨ་ལུ་ཡོད་རེད། ཨ་ནི་ཀ་རེ་ལ་ཡོད་རེད། ར་འདྲ་ཞིག་ཨ་ནི་དཱལ་ཡོད་རེད། དཱལ་ད་ཡོད་པ་ར། འོ་འདི་ཡོད་རེད་ལ་ཡི། ད་ང་ཚོ་ཁ་ལག་འདི་བྱེད་ཀྱི་རོ། ཨ་ཅེ་ལ་སྟོན་གི་སྟོན་གི་ཆུ་ཁོ་ཚང་མ་ལ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ཡི། ཨོ་ད་འདི་ཁ་ལག་དཱལ། ཁྲིང་མོ། ཆོ་མེན། བེན་ཌི། འབྲས། འདི་ག་རེ་འདི། འདི་ཤ་མེད། ག་རེ། ཀེག་ཤ་རེད། ཀེག་ཤ་རེད། ཨ་ལེ་འདི་ལ་འདི་ཡིན། ཅི་ཀེན་ཤ་ཡོད་ལ། ཅི་ཀེན་ཆེ་ཉ་ཆེ། གླང་ཤ། གྲོ་པ་ཀ་ཙ། འདི་ནང་འདི་བླུགས་ན་འགྲིག་གི་འདི་མ་ལ། ག་བླུགས་ན་འགྲིག་སོང་། ཨ་ཏོ། ད་འདི་ཤ་ཡོད་ལ་རེད། འདི་སྤུ་གུ་ལ། འདི་སྤུ་གུ་ལ་རེད། འདི་སྤུ་གུ་ལ་རེད། བར་ཌེ་གི་མ་མོ་འདི་རེད་ལེ། བར་ཌེ་མ་མོ་གི། ཡ་ཡ་ད་ང་ཚོ་དེ་རིང་ཁ་ལག་འདི་རེད་བ། ད་སྟོན་རོགས་ཁང་པ་ནང་མི་སུ་སུ། འདི་ད་འདི་ལྟ་སེ་འདུག་ད་ཤོག་དང་པོ་ཉིད་ཀེག་ཏུ་མ་ཡི་ཤོག་ཀེག་ཏུ་མ་ཡི་ཤོག་ད་འདི་འདུག་ཨ། གན་ཌ་ཞིག་གོ་འདུག་གན་ཌ་ཞིག་ད་འདི་ཁོ་འདི་འདི་ཤི། དེ་ན་འདི་ཤི་ལེ་ལབ། འདི་ཤི་ལེ། ཁ་ཅིག་ཨོ་ཡ། བསྟན་འཛིན། ཨ་ཏོ། ཨེ་ཁྱོད་ཚོ་ནམ་ཚོ། ཨེ་ཁྱོད་ཚོ་ཕས་ཕས་རྒྱུགས་ད། ཕས་ཕས་ཕས་ཕས། བསྟན་འཛིན་ག་རེ་དགོས་ལེན། འབྲས་དགོས། འབྲས་དང་ག་རེ་ཟེར། ཡག་པོ་ཅིག་ཝན་ནི་སིམ་ཝན་ནི་ཨེ་འདྲ་ཞིག་ཝན་ནི་སིམ་མེ་རེ། འོན་ཏེ། འོན་ཏེ། ཅི་ཀེན་ཝན་ནི་འབྲས་དགོས། བསྟན་འཛིན་ག་ལེ་ག་ལེ་ཏིས་ཀུག་དང་པོ་ཨ་ཅག་ལེན་བཅུག་ཨ་ཅག་ལེན་བཅུག་བསྟན་འཛིན། ཨ་ཅག་ལེན་བཅུག་ཀྲུག་ཀྲུག་དང་ཨ་ཅག་ཀྲུག་ཀྲུག་ནོ་ཅི་ཀེན་འདི་རེད། དེ་རེད་ཉ་རེད། ཉ་རེད་ལོ། ཅི་ཀེན་འདི་ལེན་བསྟན་འཛིན་དེ་འདི་ཡག་པོ་འདུག་ད་ལི་དགོས་འདི་ང་ལ་ད་ལི། ད་ལི་དགོས། ཆུ་བོ་ཁོ། ད་འདི་གཉིས་འགྲིག་རེད། ངས་ཝན་ནི་སིམ་ལེན་ཁྱོད་རང་ལ། ཨའི་གོ། ཅོ་མིན་ལེན་ཅོ་མིན་དགོས་ན། ད་ལི་དགོས་ཁྱོད་ལ་ད་ལི། ད་ལི་དགོས། འདི་དགོས་འདི་ཤ་དགོས། ད་ལི་དགོས། དལ་དགོས་དལ། ད་ལི་དགོས། ནོ་དལ། ཨ་ལུ་དགོས་ཨ་ལུ། ཨ་ལུ་དགོས། ཆུ་གུ་ཨ་ལུ་བསྟན་འཛིན། ཡ་ཨ་ལུ་ཡ། གཞན་པ་མི་ནོར་ཁྱོད་སྐམ་པོ་ཟ་ཡ་འདི། ད་ག་རེ་དགོས་ཅོ་མིན་དགོས། ཀྲིང་མོ་དགོས་ཀྲིང་མོ། ཀྲིང་མོ། ཧ་མ་ཆུང་ཆུང་ཅིག་འདི་ཡོད་ར་ཟ་མ་ཐུབ་ན་ཨ་མ་ལ་སྤྲད་ཨ། ཨོ་ས་འདི་ཝན་སིམ་ཤི། ཝན་སིམ་ཤི། ཝན་ལིས། ལག་པ་གཅིག་གིས་སིམ་ཤི། ཝན་ནི་ཝན་ལིས། ཡ་ཡ་ཡ། ན་ཉ་བུ་ཆུང་ཉ། ཉ་གོ་ནི་གོ་ཤ། ཉ་འདི་སོ་ཡག་པོ་ཡིན་ཝན་ནི་སིམ་མ་ཝན་ནི། ཝན་ནི་སིམ་ཤི། ཡ། འགྲིག་སེ། ཡ་ད་རྒྱུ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 ། ཅི་ཀིན་དགོས་ཅི་ཀིན། མིན་པས། ག་རེ་དགོས། ཆུང་ཆུང་ཅི་ཀིན་དགོས། ཐ་ལིང་དགོས་ཐ་ལིང་། འདི་ཤོག་འདི་ཤོག་ཡ་འདི་ཀྲིང་མོ་དགོས། ག་རེ་དགོས་ཀྲིང་མོ་དགོས། ཅི་ཀིན་དགོས་འདི་ཤོག་ཡ། ཡ། ཝན་ནི་སིམ་མ་ཝན་ནི། ག་རེ་དགོས་ཀྲིང་མོ་དགོས་འབྲས་དགོས། འབྲས་དགོས་འབྲས། དེ་ཚོ་ང་ལེའོ་བཞག་ཤོག་ག་རེ་དགོས། འབྲས་དགོས། ཀྲིང་མོ་དགོས། ལ། ལ། དཱལ་འོང་རེད། ཟ་ཡི་རེད་ཟ་ཡི་རེད། ཅི་ཀིན་ཟ་ཡི་རེད། ད་ཤ་ངས་སྤྲད་བ་ཇ་འདི་སྐོ། ཡོང་ཡོང་ལ་ངས་སྐད་བཏང་། ག་རེ་དགོས་ཀྱི་ཀྲིང་ག་འདི་གཅིག་པུ་ཟ་ཡ་མེད། ཀྲིང་མོ་མོ་ག་འབྲས་དགོས་འབྲས། ཉེ། སུ་ཤོ། ཉེ་འདི་སྐོ། འདི་སྐོ་འདི་སྐོ། ཅིག་ཟེ་ནུ་འདོད་དགོས། ཨ་ཅག་ཝན་ནི་སིམ་དགོས་འདུག་ད་མ་ཚ་རེ་ཞེ་འདི་ཤི། ཤ་དགོས། ཨོ་པག་དུང་པག་དུང་། ཅི་ཀིན། གཅིག་དགོས་གཉིས་དགོས། དགོས་ནི་དགོས་ཅི་ཀིན། ཅི་ཀིན་གཅིག་འགྲིག་སེ། ཁྱོད་ག་རེ་དགོས་ཁྱོད་ག་རེ་དགོས། ཤ་བླུག་རོགས་བྱེད་ད་ཚུལ་ཁྲིམས། ཤ་འདི་བླུག་རོགས་བྱེད་ད་བུ་མོ་དེ་ལ། ཨོ་ཡ། བསྟན་འཛིན། ཨ་ཏོ། ཨེ་ཁྱོད་ཚོ་ནམ་ཚོ། ཨེ་ཁྱོད་ཚོ་ཕས་ཕས་རྒྱུགས་ད། ཕས་ཕས་ཕས་ཕས། བསྟན་འཛིན་ག་རེ་དགོས་ལེན། འབྲས་དགོས། འབྲས་དང་ག་རེ་ཟེར། ཡག་པོ་བྱས་ནས་ཝན་ནི་སིམ་ཝན་ནི་ཨེ་འདྲ་བྱས་ནས་ཝན་ནི་སིམ་མ་རེད། འོན་ཏེ། འོན་ཏེ། ཅི་ཀིན་ཝན་ནི་འདྲེ་འདུག་ བསྟན་འཛིན་ག་ལེ་ག་ལེ་ཏིས་ཀུག་དང་པོ་ཨ་ཅག་ལེན་ཞུ། ཨ་ཅག་ལེན་ཞུ་བསྟན་འཛིན། ཨ་ཅག་ལེན་ཞུ། ཀྲུག་ཀྲུག་དང་ཨ་ཅག་ཀྲུག་ཀྲུག་ནོ། ཅི་ཀིན་འདི་རེད། ཕ་ཡི་ཉ་རེད། ཉ་རེད་ལོ། ཅི་ཀིན་འདི་ལེན་བསྟན་འཛིན་དེ་འདི་ཡག་པོ་འདུག་ད་ལི་དགོས་འདི་ང་ལ་ད་ལི། ད་ལི་དགོས། ཆུ་བོ་ཁོ། ད་འགྲིག་གཉིས་འགྲིག་རེད། ངས་ཝ་ནི་སིམ་ལ་ཡིན་ཁྱོད་རང་ལ། ཨའི་གོ། ཅོ་མིན་ལེན་ཅོ་མིན་དགོས་ན། ད་ལི་དགོས་ཁྱོད་ལ་ད་ལི། ད་ལི་དགོས། འདི་དགོས་འདི་ཤ་དགོས། ད་ལི་དགོས། དལ་དགོས་དལ། ད་ལི་དགོས། ནོ་དལ། ཨ་ལུ་དགོས་ཨ་ལུ། ཨ་ལུ་དགོས། ཆུ་བོའི་ཨ་ལུ་བསྟན་འཛིན། ཡ་ཨ་ལུ་ཡ། ཞེ་པ་མི་ནོར་ཁྱོད་སྐམ་པོ་ཟ་ཡིན་པས། ད་ག་རེ་དགོས་ཅོ་མིན་དགོས། ཀྲིང་མོ་དགོས་ཀྲིང་མོ། ཀྲིང་མོ། ད་མ་ཆུང་ཆུང་ཅིག་འདི་ཡོད་ར་ཟ་མ་ཐུབ་ན་ཨ་མ་ལ་སྤྲད་ཨ། ཨོ་ས་འདི་ཝན་སིམ་ཤི། ཝན་སིམ་ཤི། ཝན་ལིས། ལག་པ་གཅིག་གིས་སིམ་ཤི། ཝན་ཝན་ལིས། ཡ་ཡ་ཡ། ན་ཉ་བུ་ཆུང་ཉ། ཉ་གོ་ནི་གོ་ཤ། ཉ་འདི་སོ་ཡག་པོ་ཡིན། ཝ་ནི་སིམ་མ་ཝ་ནི། ཝ་ནི་སིམ་ཤི། ཡ། འགྲིག་སེ། ཡ་ད་རྒྱུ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 ། ཅི་ཀིན་དགོས་ཅི་ཀིན། མིན་པས། ག་རེ་དགོས། ཆུ་ཆུ་ཅི་ཀིན་དགོས། ཐ་ལིང་དགོས་ཐ་ལིང་། འདི་ཤོག་འདི་ཤོག་ཡ་འདི་ཀྲིང་མོ་དགོས། ག་རེ་དགོས་ཀྲིང་མོ་དགོས། ཅི་ཀིན་དགོས་འདི་ཤོག་ཡ། ཡ། ཝ་ནི་སི་མ་ཝ་ནི། ག་རེ་དགོས་ཀྲིང་མོ་དགོས་འབྲས་དགོས། འབྲས་དགོས་འབྲས། དེ་ཚོ་ང་ལེའོ་བཞག་ཤོག་ག་རེ་དགོས། འབྲས་དགོས། ཀྲིང་མོ་དགོས། ལ། ལ། དལ་འོང་རེད། ཟ་ཡི་རེད་ཟ་ཡི་རེད། ཅི་ཀིན་ཟ་ཡི་རེད། ད་ཤ་ངས་སྤྲད་བ་ཇ་འདི་སྐོ། ཡོང་ཡོང་ལ་ངས་སྐད་བཏང་། འོ་ཤ་ཁོ་ངས་ད་ར་འདི་སྐོ་ངས་ལག་ན། ག་རེ་དགོས་གི་ཀྲིང་ག་འདི་གཅིག་པུ་ཟ་ཡ་མེད་ཀྲིང་མོ་མོ་ག་འབྲས་དགོས་འབྲས། ཉེ། སུ་ཤོ། ཉེ་འདི་སྐོ། འདི་སྐོ་འདི་སྐོ། ཅིག་ཟེ་ནུ་འདོད་དགོས། ཨ་ཅག་ཝ་ནི་སིམ་གུ་འདུག་ད་ང་ཚ་རེར་བྱས་འདི་ཤི་ན། ཨོ་ཨོ། ཤ་དགོས། ཨོ་པག་དུང་པག་དུང་། ཅི་ཀིན། གཅིག་དགོས་གཉིས་དགོས། དགོས་ནི་དགོས་ཅི་ཀིན། ཅི་ཀིན་གཅིག་འགྲིག་སེ། ཁྱོད་ག་ དགོས། བུ་ག་རེ་དགོས། ཆུ་བླུག་རོགས་བྱེད་ད་ཚུལ་ཁྲིམས། ཤ་འདི་བླུག་རོགས་བྱེད་ད་བུ་མོ་དེ་ལ། ག་རེ་དགོས། ཀྲིང་མོ་དགོས། འབྲས་དགོས། ཡ་ཡ་ཟེ། འདི་ཨེ་ནི་ཝ་ནི་སི་མ་ཝ་ནི་ཝ་ནི། ས་དྲུག་ད། ཝ་ནི་སི་མ། ཝ་ནི། ཡིན་འདི་དགོས། འགྲིག་སེ། ཅི་ཀིན་དགོས། ཅི་ཀིན། བདུད་འདུལ། ཅི་ཀིན་དགོས། མི་དགོས། མི་དགོས། ད་ག་རེ་དགོས། ཀྲིང་མོ་དགོས། ག་རེ་དགོས། ཁྱོད་ག་རེ་དགོས། ཀྲིང་མོ་དགོས། ག་རེ་དགོས། ཨེ་ཁ་ལག་འདུག་ད་ཁ་ལག་ཁ་ལག་འོ་ནི། འདི་ཨ་ཅག་ཡུ་ཊུབ་རེད་ད་ཡུ་ཊུབ། འདི་ཡུ་ཊུབ་ག་ཅིག་རེད་ད་ངས་ཅིག་མ་རེད་ད། ག་རེ་དགོས། ཀྲིང་མོ། ད་ཡ་ད་ཡ་འདི་ཆུང་བ་མི་འདུག་ད་འདི་ཚོ་ཆ་ད་ཁྱོད་འདི་བར་དགོས་ས། འབྲས་དགོས། ལ་སི་དགོས་ན་འདུག་ད་ལ་སི། འོ་མ་ག་འདི་བཏུང་ན་འགྲིག་གོ་རེད། འདི་འོ་མ་རེད། འདི་ལ་སི་རེད། ཡ་ལ་སི་ལ་སི་ལ་སི། ལ་སི་ཆ། ཡ་ད་ཁོང་ཚོ་ལ་སྤྲད། ཁ་ལག་ལེན་ཁ་ལག་ལེན་ཁ་ལག་ལེན། ང་རྩ་ལ་ཡོད། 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 དེ་ཚོ་དེ་ཚོ་ཁ་ལག་ལེན་དང་པོ་ངེད་ལ། ཡ་ཨ་ཅག་ཡ། ཡུ་ཊུབ་རེད་ད། ཡུ་ཊུབ་ཡག་པོ་ཞིག་འདེམས་མ་ཤེས། ཨ་ཉི་མ་ད་མ་བསྡད་ནི་ཡིན་ད་མ་བསྡད་ནི། ག་རེ་དགོས། ཨ་ཅག་ཅི་ཀིན་དགོས། ཅི་ཀིན། གཅིག་འགྲིག་ས་རེད། གཅིག་འགྲིག་ས་རེད་ཡ། ལ་སི། ཡ་ལ་སི་ཡ། ཨོ་ཁེ། ཡ་ཡ། ལ་སི་གཅིག་ཨ་ཅག་གཞན་པ་དེ་ལ་སྤྲད། འདི་ཁྱོད་རག་ཟེར་དེ་རག་དོ་དེ། འདི་ཧ་གོ་མ་སོང་སུ་ག་ཅིག་ཡིན་པ། འདི་སུ་ག་ཅིག་ཁ་ལག་འདི་སུ་ག་ཅིག་རེད། ཨ་ལེ་ཨ་ཅག་ཅིག་རེད། ག་རེ། ལ་སི་འདུག་ཁ་ལག་ལེན་ཨ་ནི་ངས་སྤྲད་འོ། ཁ་ལག་ལེན་ས་ཡིན་ར་སྤྲད་འོ། འདི་ཨ་ཅག་ཅིག་བྱས་ལོ་གཙོ་བོ་བྱས། ཁྱོད་ག་རེ་གོ་མགྱོགས་ལེན་ལའིན་འགྲིག་རེད་མི་དེ་ཚོ། ཅི་ཀིན་དགོས་ཡ་ཡ་ངས་སྤྲད་འོ། ཨ་ཡོ། ཨ་ཏོ་ཤི་ཨ་ཏོ་ཤི་ཨ་ཁྱོད་ཨ་ཏོ་ཤི་བྱེད་ཨ་ཏོ་ཤི། ཀྲིང་མོ་ཡ། ད་སེ། ང་ལ་ཐ་ལིང་གཅིག་སྤྲད་དང་། Thank you. མེད་མེད་ང་ལེན་འོང་ར་ལེན་འོང་། ཁྱོད་རང་ལེན་ཁྱོད་རང་ལེན་ཁ་ལག་ལེན། འདི་བྱ་ཤ་བྱ་ཤ་རེད་བྱ་ཤ། འདི་གླང་ཤ་རེད། འོ་འདི་ད་གླང་ཤ་རེད། ཉ་ཆ་ཤི་ལེན་མ་ཤི་ཆ་ཆ། ཆ་ཆ་ཆ་ཆ། ད་ཡུ་ཊུབ་རེད་ད་དེ་ཨ་ཅག་ཡང་ང་ཅེ་ད་ཉ་ཅི་མར་ད་དེ་ཨ་ཅག་ཡང་ང་ཅེ། ཡུ་ཊུབ་རེད་ད་ཡུ་ཊུབ་ཡུ་ཊུབ། ཡ་འདི་དགོས་ཆ་ཤི་དགོས། ཆ་ཤི་མེད་པས། ཨོ་ང་ལེན་བ་ནི། ཆ་ཤི་དགོས། ཆ་ཤི་དགོས་ཡ་ཡ་ཡ། ཆ་ཤི་དགོས་ཁྱོད་དགོས་ཆ་ཤི། ང་ར་རྗེས་ལེན། ཡ་ཁྱོད་ཆ་ཤི་དགོས། ཕེབས་ཤོག་ཕེབས་ཤོག་ད། ལ་སི་ཡ་ཡ་ཡ་ཆ་ཤི། འདི་ཡོད་རེད་ལོ། ཙ་ལེན་ས་ན་ཨ་ནི་འདི་རེད། ཤ་མི་དགོས་ན་འདི་མ་ལེན་ན་ཡི་འགྲིག་གི་རེད་ད། ཤ་ཡོད་རེད། རེད། ཨ་ཅག་ག་ལེ་ག་ལེ་མ་ཚར་གི་འདུག་ད་ག་ལེ་ཨ་ད་སུ་ཤི་ན་མ་ཤི། རེད་རེད་རེད་རེད། ཐག་རིང་ས་ནས་རྒྱག་འོ་ར་སྐམ་པོ་མཐོང་ངོ་། རེད་ཨང་། ནག་པོ་ར་ཡག་པོ་མཐོང་མ་རེད། ཀྲིང་མོ་གོ་ན་ཕར་ལ་ཡོད་འདུག་ད། འདི་གླང་ཤ་ཡིན་ས་རེད། ཁ་མ་ཁ་མ། ཁ་མ་ཨ་ཅག་ཁྱོད་ར་ཚ་ཨ་ཅག་ཁྱོད་ར་ལེན། འོ་འདི་རེད་འོ་འདི་རེད་འོ་ཡ་ལེན་གོ། ལ། འདི་ཉར་ཤ་འདི་བྱ་ཤ། བྱ་ཤ་ཕེ་ཡི་བ་འདི་ད་འདི་རང་ཡིན་གཅིག་པ་གཅིག་སང་། འདྲེ་གོ་ན་དེ་འདུག་ཨ་ནི་ད་ལི་ཕ་འདུག་བིན་ཅི་དེ་འདུག་ཨ་ལེ། ཆ་ཤ། ཆ་ཆ་ཤ། འདྲེ་དེ་འདུག་ཨ་ཅོ་ཅོ། ལ། ཉ་འདུག་འོ། འདི་རེད་པིཆ་རེད། སའིཌ་ལ་བཞག་ན་ཡི་འགྲིག་ཡོད། ག་རེ་གོ། ཕེ་ཡིན་ལ་ག་ཡིན་ལ་ན་ཤ་ཡོད་ར་འོང་ཕྱིན་ནས་ཕེ་ཡིན་མ་ལེན་འོར་ཚང་མ། འདི་གླང་ཤ་རེད། ལ་འོང་གླང་ཤ། ལེན་ལེན་ལེན་ལེན། ཉ་ཆ་སུ་སུ་གོ་འོང་འདི་ལེན་རུ་ཞིག་ལེན་མ། གླང་གི་ཤ། ཨ་ད་ཆ་ཤ། གླང་གི་ཤ། ད་ཕའི་ནང་ལོགས་ཚང་མ་ལེན་ས་ཡིན་ན་ཁ་ལག་ཨ་ཅག་བ་ནི་སིམ་གོ་འདུག་བ་ནི་འོང་དེ་བ་ནི། ཡ་གཏོང་ཤོ། འདི་ཨ་ཅག་དེ་མ་ཏིས་ཤིག་ཡིན་རེ་ཤི་ནི་ཀྲིང་མོ་གི་ཚུར་ལེན་ན་ལག་པ་གི་ཤི་མ་ན། ལག་པ་གཙང་མ་ཡིན། ཀྲིང་མོ་ཆེན་པོ་དེ་ཆུང་ཆུང་གོ་ན་ཕའི་འདུག་ཉ་ཤོ་གོ་ན། དེ་ཡ་ཏོ་ཤོ་དེ་གོས་ཚ་ད་ཐོག་ལོ། བོད་པ་དེ་བོད་པ་རང་ལ་ཇུས་བཏུང་ངེས་ཇུས་ཟ་གི་སུ་ག་མི་འདུག་ཇུས་ལེན་བ་ཅི་སུ་ག་འཐུང་། ཇུས། ཇུས་སྤུ་ཆུང་བ་ལེན་འདུག་འདི་སེམས་མི་འདུག་འདི་རོ། འདི་ལ་ཟ་ཡིན། དེ་ཚ་ད། ཨོ་ཁ་ལག་པ་འདི་ཟ་འདི་ཤ་རྒན་པ་ཁ་ལག་པ། རྒན་པ་ཁ་ལག་པ་འདི་ཟ་འདི་ཤ། ཤེས་ཤེས་ཤེས། བུ་ཆུང་། བུ་ཆུང་བི་ཟུ། བི་ཟུ་ཅི། ཨ་ནི་བི་ཟུ། བི་ཟུ། ཨ་ནི། Rohit, ten photo. Karan, ten photo. ཨ་ཅག་དེ་པར་ཅིག་རྒྱག་ཤག་པར་དེ་པར་ཅིག་རྒྱག་ཤག་ཨོ་འགྲོ་སོ་འགྲོ་སོ། ནམ་ཚོ། ནམ་ཚོ། ཡ། ཡ། ཁོ་ལ། ཡ་ཡ་ཡ་ཡ། བི་ཟུ་དེ་བི་ཟུ། ཡ། ག་ས། ཡག་པོ་བྱས་ནས་བི་ཟུ་སྤྲད་ཨ། བི་ཟུ་སྤྲད། བི་ཟུ་སྤྲད་བི་ཟུ་ལ། ད་རིང་འདི་ཚང་མ་མི་འདི་ཉན་ཨ་ཡང་མ། ཚང་མ་ཁང་། ང་འདི་བི་ལོག་ནང་འགྲོ་གི་རེད། ཁྱོད་གཏོང་བ་གཏོང་བ་གཏོང་བ། གཏོང་ཤོག་ཤོག་ཏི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 ག། ཝེ་ཁ་དྲི་མ་ཁ་ཡི་འདུག། ད་རྗེས་མ་ལས་སོས། ཅི་ཅི་གི་ཟེར་ན། ངོ་ཤེས་གདོང་པ་མཐོང་བར་འདུག། མ་བྱུང་། མ་བྱུང་ལ། མ་བྱུང་ལ། མ་བྱུང་། ཨ་ནི། ད་ནམ་དུས་རང་ནམ་དུས་ཨན་བོག་སི་ཞུ་ར་བར་ཌེ་གི་ཅིག་གིབ་ཊི་གར་གར་ཡིན་ཡོད། ཨ་ནི་འདི་རེད་ག་རེ། ཅོ་ཧན་གྱི་སྤྲད་རྒྱུ་རེད། ང་ཚོ་ངོ་ཤེས་པ་ཅིག་རེད། མི་དཔེ་ཡག་པོ་ཁུ་ཡ། སྤུ་གུ་ཅིག་ཤེས་སྙིང་རྗེ་སྤྲད་དོ། ཨ་ནི་ཅོ་ཧན་ད་ནི་བ། འདི་མིའུ་ཛིག་ག་ཅིག་ཤེས་ཡོད་ཤེས་བཏང་ཡོད་དེ་བྲིས་དོ། མིའུ་ཛིག་ག་ཅིག་བསྒྱུར། ཨ་ནི་ཅོ་ཧན་གྱིས་ཨ་ནི་ག་རེ་ཀོ་རི་ཡ་དེ་ནང་དུ་ར་ཤོག་ཆ་བེ་རྒྱ་ཤ། ཐུགས་རྗེ་གནང་ཅོ་ཧན། ཨ་ནི་འདི་སུ་ཞིག་ལ་བ། Happy birthday, may God bless you, baby girl Namzo, love you from ཅོ་ཅོ་ཡེ་ཤེས་ལ་ཤ། ཨ་སུ་ཉི་མ་ཡིན་འདི་ཅོ་ཅོ་ཡེ་ཤེས་ལ་ཤ། ཨ་ནི་འདི་རེད། ཉི་མ་ཧ་འགྲོ་རེད། མི་ཀུན་རྒྱ། ཨ་ནི་འདི་འདིར་བཤད་ག་ལོག་རེད། དཔེ་ཆ་ད་ལྟོས་ཡ་མེད་ར། དཔེ་ཆ་ད་གཉིས་ཀ་བཞག་བཞག་མ་ཡོད། དེ་སི་ལེག་སི། སེཊ་ཉོས་པའི་སྐད་ཆ་ཞིག་དེ། སེཊ། སྙིང་རྗེ་ལ། ད་སྙིང་རྗེ་དྲན། སྙིང་རྗེ་དྲན་ཉོས་ཤག་ཉི་མ་ཐུགས་རྗེ་གནང་། ཨ་ནི། འདི་སུས་མ་ཧ་ཤ་མ་སོང་། མཉམ་དུ་ཡིན་གྱི་ར་ནང་དུ། མཉམ་དུ་མ་རེད། མཉམ་དུ་ཡིན་མ་རེད་རེད་ཟེར་ཚང་མ་ཡ་པེག་མཉམ་དུ་ལུགས་ཤིག་པོ་ར་ཡོད། ཨ་ནི་ཇི་ལྟར་ཡིན་ཇི་ལ། ད། ཇི་ལྟར་ཇི་ལྟར་ཅི་ཅི་ཡོད་སྙིང་རྗེ་མཐོང་། སྙིང་རྗེ་དྲན་ཇི་ལྟར། ད། སྙིང་རྗེ་དྲན་སོང་ད། མིང་ཁུ་ཡིན་ད། ཚང་མ་ཉི་མ་ཡིན་ཟེར། ཉི་མ་བེག་མི་འདུག་འདི་སྐྲག་ཤུབས་ན་བླུགས་འདུག་ཨ། ཉི་མ་ཡིན་ཟེར་ན་འདུག་ཨ། མིང་ཁུ་ཡིན། ཨ་ཅག་རྣམ་རྩེ། ཨ་ཅག་རྣམ་རྩེ་ཕེ་མི་ལི་ཤ་ཨ་ལེ་འདི་རྣམ་རྩེ་ཨ་ཅེ་ཤ་འདི། ད་ལྟ་འདི་ཇུ་ད་ཞིག་ད་རྣམ་རྩེ་ཞིག་ལོ། ཀོན་ད་འདི་རྣམ་རྩེ་ཨ་ཅེ་ཤ་རྣམ་རྩེ་ཕེ་མི་ལི་ཅི་ད་འདི་ཇུ་ད་འདི་འདུག་ཨ་ནི་འདི་ཡི་འདུག་དེ་ཨ་ནི་ཅེ་ད་ཀ་ལར་པིང་ཀ་བུ་མོ་པིང་ཀ་དགའ་བོ་ར་ཅི་ད་ནི། ཨ་ནི་ངའི་བུ་མོ་ཡོད་པིང་ཀ་དགའ་བོ་རེད་ཡ། འདི་རྣམ་རྩེ་ཨ་ཅེ། ཕྲོག་ཕྲོག་སྙིང་རྗེ། ཐུགས་རྗེ་གནང་རྣམ་རྩེ། ཡག་པོ་བྱུང་ཤག་མིང་བྲིས་འདུག་ཨ། ཡ་མིང་མ་བྲིས་ན་ཧ་གོ་མ་ར། ཨ་ནི། དེ་རྣམ་རྩེ་ཡ་ནི་ཅ་ལག་རྣམ་འདུ་ལ་ཨ་ནི་ཤོག་ཤོག་གི་སྐད་ཤག་ཐུགས་རྗེ་གནང་། འདི་ཟུར་ཞིག་དང་ལ། Happy birthday baby Namzo། ཨ་ཅག་ཡི་དབང་ཤག་སྒྲོལ་མ་ཞིག་བ། ཐུགས་རྗེ་གནང་། སྒྲོལ་མ་ཡི་དབང་ལ་ཐུགས་རྗེ་གནང་། ཅིག་ང་ཇོ་མོ་དེ་ཡིན། སྙིང་རྗེ། ཇོ་མོ་དེ་དང་། སྙིང་རྗེ། སྙིང་རྗེ་རེད། ཐུགས་རྗེ་གནང་ཡི་ཝང་སྒྲོལ་མ་ཐུགས་རྗེ་གནང་། འདི་ཅིག་ཤ་ཤ་འདི་ལ་ཡོད། སྙིང་རྗེ་ཡི་ཝང་མོ་རང་ཡི་བཟོས་རྒྱུ་ཞིག་སྟེ། ད་འདི་ཡི་ཝང་ལ་བྲིས་ཤིག་འདི་བཟོས་རྒྱུ་ཞིག་མོ་རང་ཡི་དཀའ་ལས་རྒྱན་བཟོས་ཤིག་ཡི་ཝང་ཡི། ཐུགས་རྗེ་གནང་ཡི་ཝང་གི། འདི་ད། ལག་པ་ལྟར་ཤ་ཡིན་ཅེ། ཨ་ནི་བྱི་རིལ་ཤ་ཤ། བྱི་རིལ་ཤ་ཤ། ཏེ་ཤ། དེ་དཔེ་དེ་ཞིམ་པོ་རེད་དེ། འདི་ཡོད་ཞིམ་པོ་རེད་ར། རྒྱ་མི་ཞིག་འདི་མ་ཡི་ཟེར་ཡོད་དེ། འདི་ནང་ལ་བྱི་རིལ་འདི་ལི་དོ་ག་རེ། ག་རེ་འདི་ལ་ག་ལི་རེད། ག་འདྲ་ལི་ད་ལེབ་ལེབ་རུ་ཇུ་ཡ། འདི་ལེབ་ལེབ་ར། ལེབ་ལེབ་རེད། ན་ན་ཕི་ལ་ཝར་གཞན་པ་ཞིག་ལི། ཐུགས་རྗེ་གནང་། འདི་དཀའ་ལས་རྒྱག་གི་འདུག་ཐུགས་རྗེ་གནང་ཡི་ཝང་། འདི་སུ་རེད་བ་ད་ངས་ཤེས་མི་འདུག་ཡ། འདི་ངས་འདི་ལྟ་ར། ཤེས་མི་འདུག་ད་ཁུང་འདི་དེ་འདྲ། ཨ་ལེ། འདི་ཅི་བྱ། ཀྲུའུ་ལ་ཞིག་ར། བསྟན་རྣམ་བྱ། བསྟན་རྣམ་ལ་ཚུར་ཅིག་ངས་བསམ་ས་ཨང་ག་ཞིག་ཤེས་ཟིན་སེམས་མ་ལའོ་སོ་བསམ་པ་རེད་ཤག་འདི་ཨང་འདི་རེད་ཤག་ཨང་དང་ཨང་གྲོགས་མོ་ཚུལ་ཁྲིམས། མང་པོ་དང་། པར་ཕིའུམ་སྐོར་རྒྱང་ཤག་པར་ཕིའུམ་གང་སུབ་ཆགས། པར་ཕིའུམ་མིང་ག་རེ་ལ་ཞིག་དྲི་མ་དཔེ་ཞིམ་པོ་འདུག་ད་འདོད་བསྡད་འདུག་ད་ཞིང་ས་ར་པར་ཕིའུམ་འདི་མ་ཡག་ད་འདི་སྙིང་རྗེ། སྙིང་རྗེ་སུ་ཊར། འདི། ཕལ་ཆེར་པར་པིང་ཡོད་ཡིན་པར་ཚང་མ་པིང་དགོས་ར། ཨེར་བིན། དེ་ཅིག་འདྲ་བ་དུ་ལབ་དུས་ཤིང་། འདི་ཚང་མ་ཨང་དང་ཚུལ་ཁྲིམས་ར་རྣམ་འགྱུར་འདི་འདི། ཅོག་ལེཊ། ཅོག་ལེཊ་འདི་མིང་གོ་མ་མྱོང་རྒྱུ་ཞིག་ཡ། ཐུགས་རྗེ་གནང་ཨང་དང་ཚུལ་ཁྲིམས་གཉིས་ཀ་ལ། འདུག་ལ། འདི་ཨ་ཅག་ཉི་མ་ཤག་ཨ་ཅག་ཉི་མ་དེ་ཤག་ཨ་ཅག་ཉི་མ་ལ་ང་ཚོ་ཡོད་ན་མེད་ན་རྫོགས་མི་རྣམ་གཅིག་རེད། ཅེས་ང་ཞང་ཚོ་ཆ་ཚང་ང་མང་པོ་འདུག་དོ། ཨ་ནི་ཅེ་ཅེ། ཨ་ནི་ང་ག་ནས་ན་སྤུ་གུ་ཚུགས་པ་ཡིན་ཤི། ད་རེད་དོ་ཨ་དེ། ག་རེ་འདུག་ཤག་འདི་གཅིག་འདུག་ར། འདི་གཅིག་འདུག་ཤག་འདི་འདི་ནས་ཤག་འདི་ག་རེ་ཤག་འདི་འདིར་ཤག་འདི་བཙུན་མོ་ཟེར་ཤག་ཚང་མ་བཙུན་མོ་ཟེར་ཤག་སྤུ་གུ་འདི་ཚོ་མ་འདྲ་ཚང་མ་ཆུང་ཆུང་རེད་ཤག་སྐད་འགྲོ་ཁོ་དཔེ་དགའ་བོ་བྱེད་ཀྱི་ར། ཅི་ཞིག་ལབ་ད་ལམ་སང་རྒྱབ་ལོག་ཏུ་ཁོང་ཚོ་ཡ་ད་འདི་དུས་ཚོད་འདི་ད། ཨ་ནི་འདི་འདིར་ཤག་ག་རེ། ང་ཚོ་འདི་ཅིག་ཡ་མི་ཊར་ལྟ་ཡ་འོ་འདི་རེད་ཤག་ཨ་ནི། འདི་བཙུན་མོ་ཟེར་རེད་ཤག་རེད་ཤག་ཨ་ནི། འདི་ག་ཤག་ཁྱོད་ཁྱོད་ལ། འདི་ཕི་ཀིག་འགྲོ་རེད་ཤག་འབྱར་རྩི་དང་འདི་ཡ་ང་ཚོ་རི་མོ་བྲིས་ཡོད་ཨ། འོ་འདི་གི་འབྱར་རྩི་འདྲ་འགྲོ་རེད་ཤག་འདི་ཡ། ཨ་ནི་འདི་འདི་ཉོས་ཤག་འདི་བི་དུ་ལབ་སའིན་རེད་ཤག་འདི་སྙིང་རྗེ་ལོས། འདི། ད་ང་ཚོ་ཆུ་བོས་ས་འདི་འདི་པར་རློན་པ་ཆགས་ཤག་ཕའི་ནང་ལ་ཆུ་བོས་སོང་། ཨ་ནི་འདི་ག་རེ་ཤག་འདི་འདིར་ཤག་ང་ཚོ་ཁ་ལག་བཟོ་དུས་ག་རེ་བྱེད་པ། འོ་འདིར་ཤག་དེ་ཡ། ཨ་ནི་འདི་ག་རེ་ཤག་འདི་བཙུན་མོ་ཟས་རེད་རེད་ཤག་སི་ཊར་ག་རེ་རེད་ཤག་ཨ་ནི་ཨ་མའི་མོང་པིན་ད། ཨ་འདི་ཡ་སྤུ་གུ་ཆུང་ཆུང་ར་ང་ཚོ་འདི་གཅིག་ཡ་ཊེ་བལ་ཊེ་ནིས་འདྲ་བོ་ཅིག་རེད་ཤག་འདི་ཡ། འདི་རྒྱུག་ཤེས་ཤིག་བླུགས་ཤིག་དེ། འདིར་ཤག་ཨ་ཅེ་ཉི་མ་ཐུགས་རྗེ་གནང་། ལོ་ལོ་ཞིབ་ཞིབ་འདུག་པ་རེད། ད་ན། ཡང་བླུགས་མ་བཞག་ཤོག་འདི་བིན་བླུགས་བཞག་ནས་ཁོབ་ད། ཤོག་བྱ་བིན་བརྒྱབ་བཞག་འོང་འདི་བྱེད་ར། ཐུགས་རྗེ་གནང་ཨ་ཅེ་ཉི་མ། ཨ་ཅེ་ཉི་མ་ཞེས། ཨ་ནི་འདི་སུ་རེད་ད། མིང་ཅི་ཡོད་ཀྱི་རེད་ཨ་འདི་ཅི། སུ་སྤྲད་པ་ལ་སོང་ད། ང་མིང་ཅི་མི་འདུག་མིང་ཅི་མི་འདུག་འདི་སུ་སྤྲད་པ་ལ་སོང་ད། འདི་སུ་སྤྲད་པ་ལ་ཡང་ཞིག་མིང་ཅི་མི་འདུག་ཡ། འདི་སུ་ན་ཧ་ཞིག་དེ་མི་འདུག་འདི་གེ་མ་ཞིག་ཡིན། འདི་ནང་ལོགས་ལ་ར་འདི་རྡོག་རྡོག་འདི་ནང་ལ་ཡ། ཅ་ལག་བླུག་ཡ་ཁོ་རང་གི་སའི་ཛི་ཏག་ཏག་འདི་ན་ཡོད་རེད་ཡ། ཨ་ནི་འདི་ཆེན་བླུག་ཡ་སྤུ་གུ་ཡ། གེ་མ་ཞིག་སྙིང་རྗེ་མོ་ད། ང་དེ་འདྲ་ཞིག་ཉོ་དགོས་བསམ་སྟེ་ད་ལ་ར་ཤག་ནས་འདི་ཡིན་འདི་ཞིག་རེད། བཙུན་མོ་ཙི་ཡ། རྡོག་རྡོག་རེ་རེ་རེ་ཙི་གེ་ཤི་ད་འོ་འདིར་ཤི། ཐུགས་རྗེ་གནང་། སུ་ཡིན་ན་ཡོ་མིང་བྲིས་མི་འདུག་དེ་སུ་ཡིན་ན་ཧ་མ་སོང་མིང་། ཨོ་ཨ་ནི་ད་གིན་ངས་འདི་ག་ལོག་རེད། འདི་གི་སུ་བ་ཅིག་ཡིན་ཧ་གོ་མ་སོང་ས། འདི་བསྟན་འཛིན་ག་ཅིག་ཤི་ཡོ། འདི་གི་བི་ཌིའོ་ལྟ་ཡིན་པ། འདི་བསྟན་འཛིན་ག་ཅིག་ཤི། བསྟན་འཛིན་ཐུགས་རྗེ་གནང་། དཔེ་སྙིང་རྗེ་མོ་འདུག་ཐུགས་རྗེ་གནང་། བཙུན་མོ་ཟེར་སོང་། འདི་ལྷ་སྐུ་ཟམ་འདི་ཤི་ལྷ་སྐུ། ཅན་ལྷ་སྐུ་ཟམ་འདི་རེད་ཤག་འདི་ཤོར་ཨིན་ཇ་ཇིན་སི། ཨ་ནི་འདི་ཤི་དུ་ར། བུ་མོ་ར་ཕལ་ཆེར་པིན་ཡིན་པར། ཨ་ནི་འོང་ཇུ་ད་ད། ཨིན་ཚ་ཏོ་འོང་ཇུ་ཇུ་ཡོ་འདིར་ཤི། འདི། འདི་ཆ་ས། ནམ་མཁའ་ཨ་ནི་བེ་བི་ཌོལ་འདི་ཆི། འདི། ཨིན་ཇི་ལི། གནམ་དུ་དུ་ལོ་མི་འདུག་དུ་ལོ་ཇེ་བེ། འདི་དུ་ལོ་ཇེ་བེ་རེད་ད། ཨིན་ཇི་ལི། ཐུགས་རྗེ་གནང་ལྷ་སྐུ་ཕེ་མི་ལི། འདི་ཚོ་ད་ཉར་དགོས་ད་གལ་ཆེན་པོ་ད། འདི་རང་ཤི་ད། གལ་ཆེན་པོ་ཞིག་ཉར། ཨ་ནི། ད་ཞིམ་པ་པུ་ར་ར། ཞིམ་པ་ཚང་མ་གི་ཤོག་བྱ་རྒྱག་ཡ། ད་ཤོག་བྱ་རྒྱག་ཡ། ཕ་གི་དེ་མ་རེད། ཚང་མ་གི་ཤོག་བྱ་རྒྱག་དེ་མ་རེད། ཕ་གི་དེ་མ་རེད། ཞིམ་པ་ཚང་མ་གི་ཤོག་བྱ་རྒྱག་རེད་ཡ། ཨ་ནི་འདི་སུ་ཡིན་མིན་ཅི་རེད། འདི་མིན་ཅི་རེད། སུ་ལ་རེད་མིན་ཅི་རེད། Happy birthday ལྡན་ལྡན་གྱི་ཞིང་ཅི་དེ། ལྡན་ལྡན་ཡང་དཀའ་ལས་ཀྱང་སུས་ཞུ་ར་རེད། ཨ་ནི་མི་རིགས་སུས་ཤ་སོང་ཟིན་འདི། ལྡན་ལྡན་ཡིན་ཤི་ར། ལྡན་ལྡན་ཁོ་རང་བ་སུས་འགྱུར་ཤི་དེ། ཨ་ནི་འདི་སུས་ན་ག་ཤི། འདི་ཡིན་འདི་ལྟ་ར་འདི་འགྲོ་གི་འདུག་སྐྲ་ཚོན་མོ་མེད་ན་དྲན་སོང་། ར། སྐྲ་ཚོན་མོ་ཡིན་འགྲོ་བསམ་སོང་ང་ར་བསམ་འདུག་ཡ། སྐྲ་ཚོན་མོ་མཐོང་། མིང་ག་བྲིས་མི་འདུག་ཡ། ཨ་ནི་དེ། སོག་གསུམ་ཡོད་ཤེ་ར། དེ་ཀ་ལར་གཉིས་བརྒྱབ་དོ། ཀ་ལར་དཀར་པོ་དོ། ཨ་ནི་ཀ་ལར་པིང་ལའིཊ། འདི། གསུམ་ཡོད་ཤེ་ར། པ་ལ་སི་འདོད་པས། འདི་བསྟན་བཀྲ་ཤིས་དང་ཨ་ཏེ་སྐྲ་ཚོན་མོ་རེད། བསྟན་བཀྲ་ཤིས་དང་ཁོ་གཉིས་ཀ་ལ་ཉོས་ཡིན་ལ། བསྟན་བཀྲ་ཤིས་དང་ཁོ་གཉིས་ཀ་ལ་ཡོད། བསྟན་བཀྲ་ཤིས་ལ་ཉོས་ཤིག་ངའི་བུ་ལ་ཡོད། བསྟན་བཀྲ་ཤིས་ལ་ཉོས་ཤིག་ཡོད། ཡང་འདི་རྒྱབ་ཁ་འགྲོ་ན་རྒྱབ་ཁ་འགྲོ་ཡར་དེ་བིལ་འགྲོ་ཨ་ད་གཉིས་ལ། ཨ་ནི། ད་ད་འདོད་པའི་ཉོས་འདུག་ད། ནམ་ཚོད་ལ་ཡོད། ཡོང་ར། དེ་ཧྥ་རོག་གསུམ་ཆ་ས། པ་ལ་སི་དེ་གོས་ཐུང་གསུམ། ཨིན་ཇི། ཧ་པེན་གསུམ། ཧ་པེན་གསུམ་ཧ་པེན་དགོངས་དག་ཧ་པེན་གསུམ་དེ། ད་ང་སེམས་ཁྲལ་ཡོད་མ་རེད། ད་སའི་ཌི་དེ་ཡོད་ང་ནོར་ན་ཡོད། དེ་ཧ་པེན་གསུམ་ཀ་ལར་སྙིང་རྗེ་དེ། ཡ། ཧ་པེན་གསུམ་བྱེད་ར། མུན་ཆུ་པི་ནི་ཤི་དེ། ཨ་མ་དེ་སྙིང་རྗེ་འདྲ་འདུག་ར། ཀ་ལར་དེ་ད་ཨ་མ། ཀ་ལར་ང་དེ་ཚོ་ཨ་དེ་མུན་ཆུ་ད་འོང་དེ་རེད་ངས་ལ་ད། དེ་ད། མུན་ཆུ་བསྟན་བཀྲ་ཤིས་ལ་དེ་ཡོད། བསྟན་བཀྲ་ཤིས་ལ་རེད། འདི་ཡས་བསྟན་བཀྲ་ཤིས་ལ་རེད། བསྟན་བཀྲ་ཤིས་ད་ཁོ་གཉིས་ཀ་ཉོས་ད་རེད་ཟེར་དེ། འདི་ཡས་བསྟན་བཀྲ་ཤིས་ལ་ཞིག་ཡ། ཨ་ནི་འདི་ང་ཚོ་འགྲོ་འདུག་ད། དེ། ད་སྙིང་རྗེ། ཀ་ལར། ཀ་ལར་ཡོད་པུ་ར་སྣ་ཁ་འཛོམས་པུ་ར་ཉོས་ཤིག་དེ། ཀ་ལར་འདི་ནང་ད་ཀ་ལར་ཚང་མ་ཡོད་ག་འདུག་དེ། ཀ་ལར་པུ་ར་ཚང་ཤིག་དེ། འདི་ཚང་མ་ཉོས་ཤག་ར། ཨ་ནི་འདི་པེན་ཉོས་ཤག་ཚང་མ་ཉོས་ཤག་ཐུགས་རྗེ་གནང་འདྲ་ཚོ་མོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་པུ་གཞན་པ་པུ་ར་ཤོག་བྱ་རྒྱག་ས། ཨ་ནི་ཤོག་བྱ་ད་སྡོད་ཡ་མེད། ཡ་ཡ། ཨ་ནི་ཚང་མ་སྤྲོ་ཡོད་རེ་བ་ཡོད། འདི། འདི་ག་ཅིག་ག་པ་པ་པུལ། འདི་ག་རེ། འདི་ག་རེ། པ་པ་པུལ། འདི་ག་རེ། པ་པ་པུལ། པ་པ་པུལ། རེད། པ་པ་བི་པ་པ་པུལ། ཐུགས་རྗེ་གནང་ལབ་རྨོ་མོ་ལ། རྨོ་མོ་ཐུགས་རྗེ་གནང་ལབ། ཐུགས་རྗེ་གནང་བུ་མོ། ཀོ། ཡ། ཀོ། བཀྲ་ཤིས་བྱེད་ད་ཡ། བཀྲ་ཤིས་དེ་ཨན་བོག་སི། ད་འདི་བར་ཌེ། བར་ཌེ་གིཕ་རེད། རྨོ་མོ་གི་རེད་རྨོ་མོ། བར་ཌེ་རྨོ་མོ། རྨོ་མོ་སྟེར་ད་ཁྱེད་ལ། ཁྱེད་ད་ནམ་ཚོད་ལ་ལོ། ཨོ་ཁེ། ག་ལ་འོ་རེད། རྨོ་མོ་ལ་རྨོ་མོ་ལ་ག་ལ་འོ་རེད། དེ་ནི་རྨོ་མོ་ལ་ག་ལ་འོ་རེད། རྨོ་མོ་ལ་ག་ལ་གེ་མི་དེ་ད་མ་མ་དེ་ད། ཨོ། གོ་མེ། འདི་ན་ཁ་བཏགས་ཡོད་ཤི། ཁ་བཏགས་ཁ་བཏགས། འདི་ཁ་བཏགས། ཁོ་ལ་གཡོག་ཅིང་བ། ཡ། ཨོ་ཡ། འདི་གོ་མེ། གོ་ཨེ་བོ་ང་པོ་གོ་མེ། ཁོ་གོ་གོ་མེ། མའོ། ཅི་ནན། འདི་ཀ། པ་པ་པུལ། ཕི་ནི། ད་ག་རེ། ཝ་དང་པོ་ཝ་ལྟ་འོ་མི་ག་འདྲ་ག་རེ། འདི་བས་ཤ། ད་ཙུ་གུ་བདེ་མ་ཞིག་ཡ། འདི་ལ་ན་ཨེ་པ་ག་རེ་མ་ལྟ། འདི། འདི། འདི་སུ་རེད་འདི། བསྟན་བཀྲ་ཤིས། ལེགས་མེད་འདི་འདི་སུ་རེད་འདི། འདི་གསུམ་འདི་སུ་རེད་འདི་གསུམ། པ་པ་ཤི་བུན། ཨ། ནོ། འདི་ག་ནོ་འདི་འདི། པ་པ་བུལ། ཨོ་ག་རེ། པ་པ་བུལ། འདི་ངོ་ཤེས་གོ་འདི་པར་འདི་སུ་ཡིན་པ་ཧ་གོ་འདི། པ་པ་བུལ། པ་པ་བུལ་རེད་ཟེར་འདི། པ་པ་བུལ། པ་པ་བུལ། ད་སྟོན་དགོས་རོ། ཞི་ཙང་སྟོན་གར་ཙང་སྟོན་དགོས་རོ། ཨོ་ད་དང་པོ་འོ་འདི་བཟོས་ཙང་ཡིན་པ། རྨོ་མོ་རྔན་པ་སྤྲད་རྒྱུ་དེ་བཟོས་ཚར་ཡིན། ད་ད་ལྟ་བཏང་དེ་ཤི་ད་ཡིན་སྟོན་འོ་ལོ། འདི་སུ་སྤྲད་སོ། འདི་སུ་སྤྲད་སོ་ལ་འདི་སུ་སྤྲད། ཨོ་རྨོ་མོ་ལ་ཁ་ལ་འོ་རེད། ཨོ། བར་ཌེ་ས་ནས་ད་ནང་ནང་ཚང་མ་འདི་གཏོར་བཤིག་བཏང་བ་རེད། བ་ལུན་ཚང་མ་ནི། ལ་ས་ཨ་ནི་སྔོན་མ། ཐ་རུ་དང་པོ་ཚང་མ་བཟོ་ར་དེ་ནང་ལོགས་དེ་ཚང་མ་བཟོ་ར། ད། ད། ཤ། ཨོ་ཁེ། ཨ་ནི་ཁ་ཚོ་ཚང་མ་ཚོ་སྟོན་གི་སྟོན་གི་ཆུ་གོ་ལེན་ཚང་མ་ཚང་མ་ཚོ་སྟོན་གི་ནང་ཆུ་གོ་བ། པཱ་ལགས་ཀྱིས་བ་ལུན་བཏོག་ལེ་ཡིན་པ། དེ་ལྟ་བ་ལུན་དེ་འདོད་རེད་ཞི་དུལ་གྱིས། ཧ་སེ། འདི་ཕེ་ཚང་མ་ཏོ་ར་ཧ་སེ། Ah bah tu sais, maintenant j'ai plus peur. Vas-y. Eh, viens. Non, non, pas à côté quand même. Non, j'ai vraiment plus peur. C'est bon, laisse, c'est pas long. ད། Laisse-toi 3 secondes. ཨ་ནི་ཚར་སོང་། ཨ་ནི་ཁྱེད་ཚོ་ད་གྲུབ་འབྲས་ཚང་མ་འདོན་ཡིན། ང་ཚོ་གྲུབ་འབྲས་དེ། གྲུབ་འབྲས་ཚང་མ་བསྡུས། ཨ་ནི་ཕེ་ལུག་ས་ན་ལུག་ཨ་ནི་ཚང་མ་ཚུན་ཚང་མ་སྟོན་དགོས། ཤོག་ཅག་རོགས་པ་བྱེད་འདོད་རེད་ད། ཁོ་ཁྱེད་ཀྱི་བྱུང་གི་དེ་ང་འདི་བྱེད་ངེས་རེད་ད། ཨ་མ་ཡག་ལ་བུ་ཆུང་དེ། ཧང་གི་བ་ལུང་ཚང་མ་བསྡུས་ར་བུ་ཆུང་། ཡ། ཁྱེད་ཀྱི་ཚང་མ་དེ་ནང་ལ་ལུག་འདོད་ད་ཁོ་བྱུང་དེ་རེད་མར་བུ་ཆུང་། ཨ་པི་ང་ཚོ་བུ་ཆུང་ཨ་པི། ད་ཚང་མ་སུ་འདོད་འདོད་ད་ཚང་མ་འདོད་ར་སོ། ཨོ་ཀེ། མེག་སི་བུ་ཆུང་། ཁོ་ད་ཁོ་རོགས་པ་བྱེད་འདོད་དེ། ཡིན་ནི་ས་ན་ལུས། ཨ་ནི་དེ་ལྷ་ཞིག་དེ་བུ་ཆུང་དེ། དེ། འདི་ལྟ་དེ། ཅི་འདྲ་ལྷ་ཞིག་དེ་ལྟ་དེ། འོ་འདི་ཁྲུ། འོ་འདི་དེ་དེ་འོ་འདི། འོ་འདི་ཕེ། འོ་འདི་པུ་བེལ་ན་ལུས། ཡ་ད་འགྲོ་ད་འགྲོ་དེ། འོ་འདི་ལྷ་ཞིག་དེ། དེ་ནས་བུ་ཆུང་དེ་ཨང་ཀ། ཨ་པི་ང་ཚོ་བུ་ཆུང་བྷ་ར་བོ། བྷ་ར་བོ་བུ་ཆུང་། ད་ནང་ཚང་མ་ཤོར་རེད། ད་ངས་ཆེན་པ་ཤར་རེད་ར། ད་ནང་ཚང་མ་ཆ་སོ། དེ་ཚང་མ་ད་ནི་ར། ཨ་འདི་ད་སི་རིང་ངོམ་ས་སོ། ད་ལེ་ད་ང་རུམ་ཚང་མ་ས་སུ་འདིར་སྟོན་དགོས་ར། སོ་ཨ་མ་རུམ་འདི་རུམ་ས་སུ་འདི་བེད་རུམ་ཚང་མ་ས་སུ། ཨ་ནི་འདི་བཞིན་ཨ་ང་ཚོ་ཨ་ནི་ཞི་བདེ་རུམ་འདི་ཞི་བདེ་རུམ་ཚང་མ་ཚང་མ་ས་སུ་འདི་རུམ་ཚང་འདི་འདི་རྙིང་པ་ཚང་མ་ཕར་སྒྲིག་ཡིན་བཞིན། ཨ་ནི་བེག་འདི་འདི་ཤ་འདི་ཨ་ནི་ཁོ་ཚང་མ་ཁ་ཚང་འདི་བོག་ཧན་ཟེར་འདི་ཉེར། ཞོགས་པ་བོག་ཧན་ཟེར་འདི་འདི་ནི་ཚང་མ་འདི་ར་ས་ར། ཨ་འདི་ཞིག་ཧབ་ཏུ་རུ་ན། ང་ཚོ་ཉེ་རུམ་འདི་ཡང་ཚ་སུ། ཉེ་མ་བ་ཚང་མ་ཨ་འདི་ཆུ་ཉུང་ཅི་མང་པོ་བོར་འདི་ས། ཉེ་རོ་ན་ཚང་མ་སོ་སོ་ཡིན་ར། ཁྱེད་རང་ཚང་མ་སོ་སོ་ཡིན། ཨོ་ཁེ། ཨ་ནི་ཁོང་ཚོ་བཱའི་བཱའི།